ད་ད་ལྟ་ང་ཚོའི་དེ་ལ་གཞོན་ནུ་ལྷན་ཚོགས་ངོས་ནས་ད་ལྟའི་གསར་འགོད་ལྷན་ཚོགས་སྐོང་ཡ་དེ་གཙོ་བོ་དེ་ད་ལྟ་ཉེ་ཆར་ཕྱི་ཟླ་12ཚེས་8ལ་བོད་ཀྱི་ནང་ལོགས་ནས་ས་གནས་ད་ལྟ་གཞིས་ཀ་རྩེ་ལ་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་སྐོང་ཚོགས་བྱས་པའི་ཆོས་རིག་གི་ཚོགས་འདུ་ཅིག་སྐོང་ཚོགས་གནང་ཤག་འདིའི་ནང་ལོགས་ནས་གཙོ་བོ་དེ་ད་ལྟ་བོད་པའི་གི་ཨ་ནི་སྤྲུལ་སྐུ་བླ་མ་ཡང་སྲིད་ངོས་འཛིན་གྱི་ཐོག་ལ་ཨ་ནི་ཚོགས་འདུ་ཅིག་སྐོང་ཚོགས་གནང་ཤག་ཨ་ནི་དེའི་སྐབས་ལ་ད་ལྟ་རྒྱ་ནག་གིས་བསྐོས་བཞག་པའི་ཨ་ནི་པཎ་ཆེན་རྫུན་མ་ད་ལྟ་རྒྱལ་མཚན་ནོར་བུ་གིས་ད་ལྟ་ཨ་ནི་ཁོ་རང་གི་ད་ལྟ་གཏམ་བཤད་ནང་ལོགས་ལ་ཨ་ནི་ང་རང་ཚོའི་རྒྱལ་བ་དོན་གྱི་བདག་པོའི་གི་ཡང་སྲིད་འདི་རྒྱ་ནག་གཞུང་གི་སྲིད་བྱུས་དགོངས་དོན་གཞིར་བཟུང་འགྲོ་དགོས་ཡོད་ལབ་ཡ་འདི། འདི་ལ་ང་ཚོའི་གཞོན་ནུ་སྒྲིག་འཛུགས་ངོས་ནས་མཐའ་གཅིག་ཏུ་དགག་པ་ཞུ་གི་ཡོད་ལབ་ནས་གཙོ་བོ་འདི་སྒང་ལ་ཡིན། སྤྱིར་བོད་ཀྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་བོད་རང་གི་སྲོལ་རྒྱུན་ཡང་སྲིད་ངོས་འཛིན་ལམ་ལུགས་ཤིག་ཡོད་བཞིན་པ་དང་། ལྷག་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་སྤྱི་ལོ་1969ཙམ་ནས་རིམ་པར་བཀའ་གནང་ཡོད་པ་དང་། དམིགས་བསལ་ཕྱི་ལོ་2025ཟླ་བ་7པའི་ཚེས་2ཉིན་བོད་མིའི་ཆོས་ཚོགས་ཐེངས་15པའི་དབུ་འབྱེད་མཛད་སྒོ་ཐོག་༸གོང་ས་མཆོག་ནས་རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་བྱེད་ཕྱོགས་ཐད་བསྒྲགས་གཏམ་སྔོན་མའི་ནང་གསལ་བཞིན། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོར་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་དང་། ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོའི་ཆོས་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་། ལུགས་དང་དྲི་ཞིམ་འགྲོ་པའི་དམ་ལྡན་ཆོས་སྲུང་ཁག་སྐབས་དོན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔར་སྲོལ་བཞིན་བྱ་རྒྱུ་ལས། གཞན་སུས་ཀྱང་ཐེ་བྱུས་མི་ཆོག་པར་གནས་བབ་ལ་འགྱུར་བ་གང་ཡང་མེད། Tibetan Youth Congress therefore firmly rejected both Chinese government installed monk Gyaltsuen Norbu and his politically motivated statement. We reiterate that future reincarnation of His Holiness the 14th Dalai Lama lies exclusively under the authority of Gaden Phodrang Trust, as clearly affirmed by His Holiness on 2nd July 2025. Quote unquote, I hereby reiterate that Gaden Phodrang Trust has sole authority to recognize the future reincarnation. No one else has any such authority to interfere in this matter. ད་ལྟ་ང་ཚོའི་གི་ད་རིང་གསར་འགོད་གསལ་བསྒྲགས་གསར་འགོད་ལྷན་ཚོགས་སྐོང་དགོས་གཙོ་བོ་དེ་ད་ལྟ་ཉེ་ཆར་ཚེས་8ལ་ད་ལྟ་བོད་ནང་ལོགས་གཞིས་ཀ་རྩེ་ས་གནས་ལ་ཆོས་ཀྱི་ད་ལྟ་ཚོགས་འདུ་ཞིག་འཛོམས་ཡོད་རེད། འདི་ནང་ལོགས་གཙོ་བོ་དེ་ད་ལྟ་ང་ཚོའི་ཡང་སྲིད་སྐོར་ལ་རེད་དོ། འདི་ཙམ་པ་ལ་འདི་ནང་ལོགས་ལ་ད་ལྟ་པཎ་ཆེན་རྒྱ་ནག་གིས་བསྐོས་བཞག་པའི་པཎ་ཆེན་ཁོང་རང་གིས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་རྩ་ཁྲིམས་དགོངས་དོན་བཞིན་ནས་འགྲོ་དགོས་ཀྱི་ཡོད་ལབ་ཡ་དེ་ཚོ་ཐད་ལ་ང་ཚོའི་གི་ཨ་ནི་གཞོན་ནུ་སྒྲིག་འཛུགས་ངོས་ནས་བསྒྲགས་གཏམ་དེ་འདི་སྒང་ལ་དགག་སྣོན་མཚོན་བྱེད་ལ་བསྒྲགས་གཏམ་སྤེལ་བཞག་པ་ཞིག་ཡིན་ལ་ཞུ། གཞོན་ནུ་སྒྲིག་འཛུགས་ཡིན་ན་རེད། ད་ང་རང་ཚོ་བོད་རིགས་ཡོད་དོ་ཅོག་གིས་རྒྱལ་མཚན་ནོར་བུ་པཎ་ཆེན་ལ་ངོས་འཛིན་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ཨ་ནི་ང་ཚོའི་མ་འོངས་པ་ལ་ཡང་འདི་ངོས་འཛིན་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ང་རང་ཚོའི་པཎ་ཆེན་ཡོད་བཞག་པ་དགེ་འདུན་ཆོས་ཀྱི་ཉི་མ་ཁོ་རང་རྒྱ་ནག་གཞུང་གིས་ལོ་6སྐབས་ནས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་སོང་རེད། ད་ད་ལྟ་གར་སོང་ཆ་མེད་སུ་ཆགས་ཡོད་རེད། ཨ་ནི་འདི་ཙམ་པ་ལ་རྒྱ་ནག་གཞུང་གིས་པཎ་ཆེན་ད་རྒྱལ་མཚན་ནོར་བུ་རྫུན་མ་ཁོ་རང་བེད་སྤྱོད་བཏང་ནས་ད་ལྟའི་ད་ང་ཚོར་བོད་པའི་གི་རིག་གཞུང་འདི་སྒང་ལ་ཁོང་ཚོས་གི་ད་ལྟ་འཆར་གཞི་བཟོས། ཨ་ནི་འདིའི་སྒང་ལ་ད་བོད་ག་ལ་བ་ད་རང་དབང་ཆོས་དད་རང་དབང་མ་སྤྲད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་འདི་ཚོ་ཆ་ཚང་ཅིག་ལ་ང་ཚོས་དགག་པ་རྒྱག་དགོས་ལ་ལགས།